སུ་བསྡད་དེ་དེ་བརྩམས་པ་འདྲ་ཡིན་ན། ད་དེ་ནས་མར་དེ་ནས་མར་ཚུར་དེ་ནས་ལ་དེ་ནས་སྐད་ཅིག་བཏང་སོང་ཟེར། སྐད་ཅིག་གོ་སོང་ཟེར། སྐད་ཅིག་གོ་དུས་ཙམ་པ་ཅིག་སྐད་ཅིག་ཉན་ཁོས་ཕར་ཅིག་བལྟས་ཏེ་ད་བུ་མོ་ཅིག་འདུག་ཟེར། བུ་མོ་ཅིག་ཨོ་དེ་ནས་ཁོ་ལ་ཚུར་སྐད་བཏང་གི་འདུག་ཟེར། ཁོས་ཕར་ཡ་ཨའོ་ཟེར་ཡང་འདྲ་ཅིག་ལབ་དུས་ད་ཅིག་ནོར་ཁ་ཤས་ཅིག་བརླག་སོང་བ། དེ་ནས་ནོར་འདྲ་དུ་བ་ས་སླེབས་སོང་ཟེར། ནོར་བདུན་ཚར་ཅིག་བོར་སོང་ཟེར། ནོར་བདུན་ཚར་ཅིག་མཐོང་ཡ་མི་འདུག་ག་ད་ནོར་བདུན་ཚོ་དེ་ཚོ་ལུང་པ་ལ་སླེབས་སོང་ཟེར་ཡང་འདྲ་ཅིག་སྐད་ཆ་དྲིས་སོང་ཟེར། ཨོ་ད་ནོར་བདུན་དེ་ཚོ་སླེབས་མ་སོང་བ། ད་རང་ཕ་ཡུལ་ག་ནས་ཡིན་པ། ཨོ་ཡ་ལུང་པ་ག་གེ་གི་འགྲོ་བསྡད་ཡིན་པ་ཟེར་ཕར་སྐད་ཆ་དྲིས་པ་ཡིན་ཟེར། ང་འདྲ་ཡིན་ན་ད་དེ་གི་ལུང་པ་འདི་གི་ཕར་ནང་གི་ཡང་འགྲོ་བསྡད་འདྲ་ཅིག་ཡོད་ས་རེད། དེ་གི་སྡེ་བ་དེ་ནས་ཡིན་ཟེར། ད་འབྲོག་པའི་གི་འཚོ་བ་འགྲོ་བསྡད་ཀྱི་དེ་འདྲའི་གི་བུ་མོ་ཅིག་ཡིན་ཟེར། ད་མོ་གི་ད་ནོར་བདུན་ཚར་ཅིག་ད་ནོ་ཨོ་མཐོང་ཡ་མི་འདུག་ད་དེ་བཙལ་ག་ཡོང་པ་ཡིན་ཟེར་ཡང་འདྲ་ཅིག་ལབ་གི་འདུག་ཟེར། ཁོ་ཕར་ཅིག་བལྟས་དུས་ཙམ་པ་འདྲ་ན་ད་བུ་མོ་ཅིག་འདུག་ཟེར། བུ་མོ་ཅིག་ཡོད་དུས་ཙམ་པ་འདྲ་ཡིན་ན་ཨོ་ད་ནོར་དེ་ཚོ་མཐོང་ཡ་མི་འདུག་ད་ཁྱོད་དེ་ནས་ཅིག་ནམ་ཚ་དགོང་མོ་འདྲ་ཅིག་ཆགས་འགྲོ་གི་ཡོད་ས་རེད། དགོང་དག་ཡིན་དུས་ཙམ་པ་ད་ག་ས་ག་ལ་འགྲོ་མ་འདུག་ད་མ་ཡོད་ཁྱོད་འདི་ན་ཡ་ཅིག་ཤོད་ཇ་ཅིག་བཏུང་། དེ་ནས་ཅིག་སྐད་ཆ་ཅིག་དེ་ནས་ག་རེ་ཟེར་དགོས་རེད། ད་ཁོ་གཉིས་ཕར་ཚུར་སྐད་ཆ་འདྲ་བཤད། ད་ཁྱོད་ཕ་ཡུལ་ག་ནས་ཡིན་ཟེར་ཡང་འདྲ་ཅིག་ལབ་ཡོད་ཟེར་བ། ཨོ་ཡ་ད་ཇ་ཅིག་བཏུང་ཡ་ཅིག་ཤོད་ད་ཟེར་ཡང་འདྲ་ཅིག་ལབ་དུས་ཨོ་ཡོད་ཡོད་ཟེར་ཡང་འདྲ་ཅིག་ལབ་ཅིག་ད་བུ་མོ་དེ་གི་ཡ་ནང་ལ་ཡ་སླེབས་སོང་ཟེར། དེ་ནས་ཁོ་གིས་ཅིག་ཨོ་ཡ་ནོར་ལྟ་གི་ལྟ་གི་ལ་དེ་ནས་ནོར་དེ་ཚོ་ཕར་ཡག་པོ་ཅིག་བལྟ། དེ་ནས་ཁྱོད་ནང་ལ་འགྲོ། ཨོ་ཡ་ཇ་བཏུང་ཟེར། ད་ཇ་འདྲ་ཅིག་ད་ཁོས་བསྐོལ། དེ་ནས་ཇ་བཏུང་ཟེར་བཏུང་། ད་ཅིག་ཟ་ཡ་ཅིག་འཇོ་དེ་ཚོ་ཕར་མདུན་ལ་བཞག་ཨོ་ཡ་ཞོ་དང་མར་དང་ད་མང་པོ་ཡོད་རེད་བ། ད་དེ་ཚོ་ཕར་མདུན་ལ་བཞག་དེ་ནས་སྐད་ཆ་འདྲ་ཅིག་བཤད་ཅིག་ཁོས་འདུག་སེ་བྱས་པ་ཡིན་ཟེར། ཕར་བལྟས་དེ་དུས་ཙམ་པ་འདྲ་ན་བུ་མོ་དེ་འདྲ་ཡིན་ན་སྤྱིར་བཏང་ངོས་ནས་བཤད་པ་ཡིན་ན་བུ་མོ་ཧ་ཅང་གི་རྣམ་པ་མཛེས་པོ་ཅིག་འདུག་ཟེར། རྣམ་པ་མཛེས་པོ་ད་ང་ཚོ་སྐུ་གཟུགས་རྩ་རེ་ཉི་མ་ཞལ་རས་སྐྱེ་སེ་དང་དབུ་སྐྲ་སེང་བློན་འཇམ་པ་ཟེར་ཡང་འདྲ་ཅིག་ཧ་ཅང་གི་མཛེས་པོ་ཅིག་འདུག་ཟེར། མཛེས་མ་མཛེས་མ་ཅིག་རེད་འདུག་ཟེར། ད་ཁོ་འདྲ་ཡིན་ན་ད་གཅིག་གི་ཆ་ནས་མནའ་མ་དེ་ད་ཁ་བཙོང་འདྲ་ཅིག་ཤོར། མནའ་མ་དེ་མ་ཕྱིན་ཡོད་པ། གཅིག་གི་ཆ་ནས་ཁོ་རང་གཅིག་པུ་ལ་དེ་བསྡད་དེ་ཡོད་རེད་བ། དེ་བསྡད་དེ་དུས་ཙམ་པ་ན་བུ་མོ་མཐོང་དུས་ཙམ་པ་ན་ཁོའི་སེམས་ནང་ལོགས་ལ་ད་ཅིག་སོ་མཐོང་ཁེ་ཛ་འདྲ་ཅིག་ད་ཅིག་མཛེས་མ་འདྲ་ཅིག་ཡོད་དེ་དེ་སེམས་ཤོར་ཟེར་དགོས་ཀྱི་ཡོད་ན་འདྲ། ད་ཅིག་དབང་མེད་དུ་བསླུས་ཟེར་དགོས་ཀྱི་ཡོད་ན་འདྲ། ཅིག་བུ་ཆུང་ཨོ་ཡ་ན་གཞོན་ཕོ་གསར་ད་དེ་འདྲའི་འདྲ་ཅིག་བྱས་སོང་ཟེར། འདུག་སེ་བྱས་འདྲ་དུས་ཙམ་པ་ན་ཨོ་ད་ནམ་ཚ་དགོང་མོ་འདྲ་ཆགས་ས་ཆགས་བསྡད་བཞག་ད་ས་རུབ་འགྲོ་གི་རེད། ཁྱོད་ཕར་དེ་ནས་ཕར་ལུང་པ་ནང་ལ་སླེབས་ཀྱི་མ་རེད། ད་དོ་དགོང་འདི་ན་སྡོད་ཤོག་སང་ཉིན་ཁྱོད་ཕར་ཅིག་འགྲོ་རྒྱུ་ན་ཨ་ཆུ། ད་གང་ལྟར་གྱི་དོ་དགོང་ཕར་སླེབས་ཀྱི་མ་རེད་ཟེར་ཡང་འདྲ་ཅིག་ད་འདུག་སེ་ལབ་པ་ཡིན། ཨོ་བུ་མོ་དེ་གིས་ཅིག་དང་པོ་མིན་མིན་ཟེར་ཡང་འདྲ་ཅིག་ལབ་སོང་ཟེར། མིན་མིན་ཟེར་ཡང་འདྲ་ཅིག་ལབ་སོང་ནས་གང་ལྟར་གྱི་ཅིག་རྣམ་འགྱུར་གྱི་ཐོག་ནས་རྣམ་པ་གི་ཐོག་ནས་ཅིག་ད་ཅིག་ཁོ་ལ་ཚུར་ངོ་ཚ་གི་ཡོད་པའི་བཟོ་འདྲ་ཅིག་རྣམ་འགྱུར་ཅིག་ཁྱད་མཚར་འདྲ་བོ་ཅིག་མིག་ད་མིག་བཙུམ་འདྲ་ལས་ཚེ་ལས་ཚེ་རྒྱབ་ཅིག་ད་ཅིག་བདེ་ཉེན་ཡིན་མདོག་མདོག་འདྲ་བོ་ཅིག་ལ་ཁག་གི་མིན་ཟེར་ཡང་འདྲ་ཅིག་ད་དེ་འདྲའི་འདྲ་བོ་ཅིག་ཟེར་བསྡད་ཀྱི་འདུག་ཟེར། ད་ཁོས་ཨུ་ཚུགས་འདྲ་བོ་ཅིག་རྒྱབ་ཅིག་ད་དོ་དགོང་ཁྱོད་མ་འགྲོ། འདི་ན་ནི་ང་གཅིག་པོ་མ་གཏོགས་སུ་གཅིག་མེད། ཨོ་ཡ་དེ་ནི་ཡིན་ཅིག་ཁྱོད་འདྲ་ཡིན་ན་ད་ལུང་པ་ཕར་ཕྱོགས་འགྲོ་དགོས་དེ་ས་རུབ་དགོས་རེད། ས་རུབ་ན་ད་གཅན་གཟན་དང་ཡང་ཅིག་ཁྱོད་ལ་ཉེན་ཁ་ཆེན་པོ་ཡོད་རེད། ད་སང་ཉིན་ཡང་ནམ་ལངས་དུས་ཙམ་པ་ཁྱོད་ཕར་ཡིན་འགྲོ་ཆོག་རེད། ད་དོ་དགོང་ཡིན་གཅིག་མིན་གཅིག་འགྲོ་དགོས་མ་རེད་ཟེར་ཡང་འདྲ་ཅིག་ད་འདུག་སེ་ལབ་པ་ཡིན་ཟེར། འདུག་སེ་ལབ་འགྲོ་དུས་ཙམ་པ་ན་ད་བུ་མོ་དེ་གིས་ཡ་ཟེར་ནས་ད་ད་ན་བསྡད་སོང་ཟེར། དེ་ནངས་མོ་དགོང་དག་ད་དེ་ནངས་མོ་དགོང་དག་བསྡད་དུས་ཙམ་པ་ཁོས་གིས་དེ་ནས་ཅིག་ཕར་སྙིང་གཏམ་འདྲ་དང་མི་འདྲ་ཟེར་ཡ་ཅིག་ད་མང་པོ་ཅིག་བཤད། བུ་མོ་དེ་གིས་ཚུར་འདྲ་དང་མི་འདྲ་དེ་འདྲ་མང་པོ་ཅིག་བཤད། ཨོ་ཡ་ད་འདུག་སེ་བྱས་བསྡད་དུས་ཙམ་པ་འདྲ་ན་ད་དེ་ནངས་མོ་ཁོ་གཉིས་འདྲ་བོ་ཅིག་ན་ད་ཅིག་ཕོ་སེམས་དེ་མོ་ལ་ཤོར། མོ་སེམས་དེ་ཕོ་ལ་ཤོར་ཟེར་ཡ་འདྲ་ཅིག་ད་ཅིག་ཡོད་རེད་བ། དེ་ནས་ཅིག་ལུང་པ་དེའི་ནང་ལོགས་ལ་ཁོ་གཉིས་ཀྱིས་ག་རེ་བྱས་བྱས་ཟེར་ཡ་འདྲ་ཅིག་ཡོད་བསྡད་དེ་ད་ང་ཚོ་གི་ཅིག་ཟེར་ཡ་ཅིག་མེད་པའི་གཏམ་དཔེ་ཅིག་ལ་དེ་གི་ལ་ལ་ཟེར་ཡ་ཅིག་ཡོད་རེད་བ། ལ་ལ་ཞི་མི་ཟེར་ཡ་ཅིག་ཡོད། ཞི་མི་གི་འདི་ན་ཤ་བཞག་བཞག་དེ་ཞི་མི་གི་ཤ་དེ་དེ་ནས་མི་ཟ་བ་ལས་སླ་བོ་འདུག་མ་རེད་བ། ད་ཁོ་གཉིས་མ་གཏོགས་སུ་མེད་དེ་དེ་ད་ཅིག་བརྩེ་དུང་གི་སྙིང་གཏམ་འདྲ་དང་མི་འདྲ་བཤད། དེ་ནས་ཅིག་ཁོ་གཉིས་འདུག་སེ་འདྲ་མི་འདྲ་བཤད་དེ་ད་དེ་ནངས་མོ་ཁོ་གཉིས་གཟུགས་པོ་གི་འབྲེལ་བ་ཆགས་ཟེར་དགོས་ཀྱི་ཡོད་ན་འདྲ། གང་ལྟར་གྱི་བརྩེ་དུང་གི་འགོ་བརྩམས་ཟེར་དགོས་ཀྱི་ཡོད་ན་འདྲ། ད་དེ་འདྲས་ཅིག་བྱས་ཡ་ཟེར། ད་འདུག་སེ་བྱས་ཚར་དུས་ཙམ་པ་འདྲ་ཡིན་ན། དེ་ནས་སང་ཉིན་མོ་དེ་ཡིན་ན་ད་ནམ་ལངས་གི་རེད་བ། ནམ་ལངས་ཡར་ལངས་ད་འདུག་སེ་བྱས་བསྡད་པའི་སྐབས་སུ་འདྲ་ཡིན་ན་ད་ཁོ་གིས་ཕར་བུ་མོ་དེ་ལ་སྐད་ཆ་ཅིག་དྲིས་ཡ། ཨོ་ད་ཁྱོད་ ད་ལྟ་ཆང་ས་རྒྱབ་རྒྱུ་ཨེ་ཡིན། ཁྱོད་ལ་དགའ་རོགས་ཨེ་ཡོད། ཁྱོད་ལ་བཟའ་ཚང་ཨེ་ཡོད་ཟེར་ཡ་འདྲ་ཅིག་ད་ཅིག་དེ་ནངས་མོ་མཚན་མོ་དེ་ལབ་ལབ་ཡོད་ས་རེད། དེ་ནི་མུ་མཐུད་ནས་དེ་འདྲ་ཅིག་ལབ་དུས་ད་བུ་མོ་དེ་ལ་ག་གེ་ཅིག་མེད་ཟེར་ཟེར། ཨོ་ཡ་ཕ་ཡུལ་ལ་ད་ཅིག་འཚོ་བ་དང་ཚོ་ཡག་པོ་ཞེ་དྲག་མེད། ཨོ་ཡ་ད་རྒད་པོ་མེད་སྐྱོ་མེད་དགའ་རོགས་མེད་ཟེར་ཡ་འདྲ་ཅིག་ཆ་ཚང་ལབ་སོང་ཟེར། ཨོ་ད་ཁོ་ཅིག་ད་100%ཐམ་པ་དེ་ནས་ཅིག་གོ་སྐབས་ཡག་པོ་ཅིག་ཁེལ་སོང་། དེ་ནས་100%ཐམ་པ་ད་ཁོ་ལ་ཉི་མ་ཡག་པོ་ཅིག་སྐྱིད་པའི་ཉི་མ་ཡག་པོ་ཅིག་ཤར་སོང་། ད་བུ་མོ་འདི་མནའ་མ་ལེན་དགོས་ཀྱི་འདུག་བསམ་གྱི། ད་ཁྱོད་100%ཐམ་པ་འདི་ནས་ཕར་མ་འགྲོ། ང་གི་ནང་ལ་ད་ནི་ཅིག་ཞོ་དགོས་ན་ཞོ། མར་དགོས་ན་མར། འཚོ་བ་དགོས་ན་འཚོ་བ། རྟ་ནོར་ལུག་གསུམ་དགོས་ན་རྟ་ནོར་ལུག་གསུམ། དེ་འདྲའི་གི་དེ་ཚོང་ཕྱུག་བདག་ཆེན་པོ་ཅིག་ནང་ལ་ད་ཁྱོད་མནའ་མ་སྡོད་ཤོག་ཁོ་མནའ་མ་མེད། མནའ་མ་དང་ཁོང་གཉིས་ཁ་རྩོད་ཤོར་གྱི་རྒྱག་རེས་ཤོར་གྱི་ད་གི་ལོ་ག་འདྲ་ཅི་དང་ཆགས་སོང་། ད་ཁྱོད་འདི་ན་སྡོད་ཤོག་ཟེར་ཏེ་བུ་མོ་དེ་གི་ད་ཅིག་འཛུམ་མ་མ་འདྲ་བྱེད་ཀྱི་ཡིན་མདོག་མདོག་འདྲ་བོ་ཅིག་ད་དེ་འདྲས་ཀྱི་རྣམ་འགྱུར་ཅིག་བསྟན་སོང་ཟེར། ཨོ་ཡ་ད་ཏོག་ཙམ་ཁོང་གཉིས་ཏོག་ཙམ་བསྡད་བསྡད་པ་ཡིན་ཟེར། ད་བུ་མོ་དེ་ལ་ཧ་ཅང་གི་ལས་ཀ་ཆེན་པོ་ཆེན་པོ་ཅིག་འདུག་ཟེར། ད་ཅིག་རྫུ་འཕྲུལ་འདྲ་བོ་ཅིག་ཡོད་ས་རེད་བསམ་བསམ་འདྲ། བུ་དེ་ཉི་མའི་སྒང་ཡར་འགྲོ། ཨོ་ཡ། ཉི་མའི་སྒང་ལ་ད་ཅིག་རྟ་ནོར་ལུག་གསུམ་རི་ལ་འཚོ་སྐྱོང་བྱེད་ག་འགྲོ་དགོས་རེད་བ། མར་སླེབས་དུས་ཙམ་ཧ་ཅང་གི་ཅིག་གཙང་སྦྲ་བྱེད་ཡ་ཡིན་ན་འདྲ། དེ་ནས་ཅིག་ཨོ་ཡ་ད་ཅིག་མར་གཡུག་ཡ་ཡིན་ན་འདྲ། ད་ཞོ་དེ་ཚོ་ཕར་ཚུར་ད་འབྲོག་པའི་གི་ནང་ལོགས་ལ་ཅིག་རྟ་ནོར་ལུག་གསུམ་མང་པོ་ཡོད་དེ་ལས་ཀ་མང་པོ་ལས་ཡ་ཡོད་རེད་བ། ལས་ཀ་ད་ཚོ་ཧྲ་ཏག་ཏག་ཅུ་རེ་རེ། ཨ་མ་ད་དེ་འདྲའི་ག་འདྲ་ཡིན་ན་བསམ་བསམ་འདྲ་ཅིག་མཛོད་ལ་དངོས་གནས་རྫུ་འཕྲུལ་འདྲ་བོ་ཅིག་ད་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་མི་མང་པོ་ཅིག་གིས་ལས་ཀ་ལས་བསྡད་ན་དེ་འདྲའི་མཐོང་ས་མ་རེད་བསམ་བསམ་དེ་འདྲའི་འདྲ་བོ་ཅིག་གི་ལས་ཀ་ཆེན་པོ་ཡོད་པ་ལ། དེ་ནི་ཧ་ཅང་གི་ཅིག་ཕར་བལྟས་ཏེ་རྣམ་པ་མཛེས་པོ་ཡོད་པ། ད་ཁོས་ད་དེ་འདྲའི་བུ་མོ་ཅིག་སྤྱིར་བཏང་ཡོད་ས་མ་རེད་བསམ། དགའ་ཐག་ཁོར་ཆོད་ཅིག་ད་ཏོག་ཙམ་ད་བསྡད་བསྡད་པ་རེད་ཟེར། ཨོ་ཡ་ཏོག་ཙམ་བསྡད་བསྡད་པ་ཡིན་ཟེར། ཏོག་ཙམ་བསྡད་བསྡད་དེ་ཙམ་པ་འདྲ་ཡིན་ན་ད་ཁོ་གཉིས་ད་ཅིག་མར་སླེབས་ཚར་དུས་ཙམ་པ་སྙིང་གཏམ་མང་པོ་ཕར་བཤད་ཚུར་བཤད་བྱས། ད་བརྩེ་དུང་གསར་པ་འདྲ་ཅིག་ཡིན་དུས་ད་ཕར་ཚུར་མང་པོ་ལབ་ར་ལབ་ཡག་འདུག་ཟེར། དེའི་སྐབས་སུ་གི་ད་ང་ཁྱོད་ལ་དགའ་རབས། ཁྱོད་ང་ལ་དགའ་རབས། ཨོ་ཡ་ད་གང་ལྟར་གྱི་བརྩེ་དུང་གི་ནང་ལོགས་ནས་ད་ཅིག་ན་གཞོན་གྱི་ཕོ་གསར་དང་ན་གཞོན་གྱི་མོ་གསར་མ་ལྷག་ཏུ་ཅིག་ཨང་དང་པོ་ཐུག་དུས་ཙམ་པ་དེ་ནས་ཅིག་ཕར་ཚུར་འདྲ་མ་འདྲ་མང་པོ་ལབ་ཡག་ཡོད་ས་རེད། ད་ཅིག་ལབ་དང་མ་ལབ་མཚན་ན་ལབ། ད་ཏོག་ཙམ་སྐད་ཆ་ལབ་ཅིག་བསྡད། ད་ཅིག་ཨེ་འདྲས་སེ་འཚོ་བ་རོལ་ཅིག་བསྡད་བསྡད་པ་ཡིན་ཟེར། དེའི་སྐབས་སུ་འདྲ་ཡིན་ན་གང་འཚམ་ཅིག་ནས་ད་ཏོག་ཙམ་འཚོ་བ་རོལ་སྙོམས་པོ་འགྲོ་གི་འགྲོ་གི་ལ། ཉི་མ་གཅིག་ལ་དེ་ནས་བུ་དེ་ཨེ་འདྲས་སེ་མར་ཉལ་བསྡད་དུས་ཙམ་པ་འདྲ་ཡིན་ན། དེ་ནས་མཚན་མོ་གཅིག་ལ་དེ་ནས་ཅིག་ཧ་ཅང་གི་རླུང་ཆེན་པོ་ཅིག་བབས་སོང་བསམ་བསམ་འདྲ། རླུང་དེ་གི་ནང་ལོགས་ནས་ཨོ་ཡ་རླུང་དེ་གི་ནང་ལོགས་ནས་དེ་ནས་ཅིག་སྦ་སྒོར་དེ་ལྷབ་ལྷབ་འདྲ་བྱས་ཅིག་ཨ་ནི་དེ་ནས་མར་ཅིག་ནག་ཐེམ་མེ་འདྲ་ཅིག་ཕྱིན་སོང་བསམ་བསམ་འདྲ་བོ་ཅིག་ད་དེ་འདྲའི་ཞིག་རྣམ་པ་ཅིག་ཤར་སོང་ཟེར། ད་དུས་སུ་རྣམ་པ་ཤར་དུས་ཁོས་ག་རེ་ཡིན་དེ་བསམ་བསམ་འདྲ་ཅིག་བལྟས་དུས་ཙམ་པ་འདྲ་ཡིན་ན། ཨོ་ཡ་ག་གལ་ཅིག་མི་འདུག་ཟེར། ཁོའི་ཚོར་སྣང་དེ་ཡིན་ན་100%ཐམ་པ་ད་ཁོ་མཚན་ནས་མར་གཉིད་ཁུག་ཚར་དུས་ད་ནམ་དུང་དུང་འདྲ་ཅིག་ནག་ཐེམ་མེ་འདྲ་ཅིག་དུ་བ་ཅིག་ནས་ཡར་སླེབས་ཅིག་ད་ཁོས་གི་ད་ཉལ་ས་གཡས་གཡོན་དུ་བ་ཅིག་ལ་མར་ཉལ་སོང་བསམ་བསམ་འདྲ་བོ་ཅིག་ད་དེ་འདྲའི་གི་རྣམ་པ་ཅིག་བྱས་སོང་ཟེར། ཨོ་ད་འདི་ག་རེ་ཡིན་སོང་བསམ་བསམ་འདྲ། ཁོས་ཅིག་བརྟག་དཔྱད་ཞིབ་འཇུག་བྱས་ཏོག་ཙམ་བསམ་བློ་བཏང་ཨ་འདྲས་བསམ་དང་དེ་ཙམ་པ་ད་བུ་མོ་དེ་ནི་དེ་ན་ཉལ་བསྡད་ཤག་ད་ཅིག་རླུང་འདྲ་ཅིག་བརྒྱབ་ཅིག་ད་ཅིག་གི་སྦ་སྒོར་དེ་ནི་ཡར་ཅིག་བཀྱག་ཅིག་དེ་ནས་ཡར་ནང་ལ་ཅིག་འཛུལ་སོང་ཅིག་ཕྱིན་སོང་བསམ་བསམ་འདྲ་དེ་འདྲས་བྱས་སོང་དེ་ནི་ག་ཚོད་མཐོང་ཡ་ནི་མི་འདུག་ཟེར། ཁོ་ཏོག་ཙམ་བྱས་ཅིག་དེ་གི་བསམ་བློ་དེ་མི་གཏོང་དགུ་གཏོང་འདྲ་ཅིག་བཏང་། ད་ཅིག་བློ་མ་བདེ་བའི་བཟོ་འདྲ་ཅིག་ག་རེ་ཡིན་དེ་བསམ་བསམ་འདྲ་ད་ཏོག་ཙམ་ཉལ་བསྡད་པ་ཡིན་ཟེར། ད་སུ་ན་མོ་དེ་ཡོངས་ཁྱབ་ཀྱི་ཐུགས་ཁོ་དེ་འདྲའི་གི་བསམ་བློ་འཁོར་དུ་ཡོད་རོ། ད་ག་རེ་བྱས་སོང་བལྟས་དགོས་འདུག་བསམ་གྱི་ད་ཏོག་ཙམ་ཅིག་བལྟས་བསྡད་པ་ཡིན་ཟེར། བལྟས་བསྡད་དེ་ཙམ་པ་འདྲ་ཡིན་ན་ད་བུ་མོ་དེ་དེ་ནས་བལྟས་བསྡད་དེ་ད་མཚན་གཞུང་ཆུ་ཚོད་2པ་3པ་གཡས་གཡོན་དུ་བ་ལ་ད་བུ་མོ་དེ་གི་དེ་ནས་ཅིག་ཁོ་གཉིད་དུ་ཡོད་ས་རེད། གཉིད་ཁུག་ཏུ་ཡོད་ས་རེད་བསམ་བསམ་གི་ཐོག་ནས་དེ་ནས་བུ་མོ་དེ་ཡར་ལངས་སོང་ཟེར། བུ་མོ་དེ་ཡར་ལངས་ཚར་དེ་ཙམ་པ་ན་ག་ལེ་ཨོ་ད་ཕྱིན་སོང་ཟེར། ག་ལེ་བལྟས་དེ་ཙམ་པ་ནི་དོག་ལོ་དོག་ཚོ་ཡར་གང་ཅིག་ད་ཏོག་ཙམ་ཕྱིན་སོང་ཟེར། སྦ་སྒོར་གི་སྦ་གི་མཐའ་ནས་ཕར་ག་ལེ་ཕྱིན། ཨ་ནི་ཞོགས་ཀས་ད་ཡང་ཅིག་ཁོ་བསམ་བློ་འདྲ་དང་མི་འདྲ་བཏང་སྟེ་དེ་ལས་སླ་པོ་ཁོ་གཉིད་ཁུག་གི་ཡོད་ས་མ་རེད་ཅེ། ད་གཉིད་མ་ཁུག་ཏོག་ཙམ་བསྡད་དེ་ད་སྒུག་ཅིག་བསྡད་དེ་ཡང་ཚ་ལས་ཡོང་གི་འདུག་ཟེར། ཨོ་ཡ། ད་ཁོ་ཏོག་ཙམ་སླེབས་བསྡད་དེ་བསམ་པ་རེད་ན་ད་ཅིག་ཉི་མ་གཅིག་ཙམ་ཅིག་ཏོག་ཙམ་ཕྱིན་སོང་ཟེར། ད་དང་པོ་གཉིས་པ་གཉིད་ཁུག་མཐོང་བ་རེད་བ། ད་གསུམ་པ་དེ་དངོས་གནས་ཁོ་ད་འདི་ག་བ་འདྲ་ཅིག་འགྲོ་གི་འདུག་ཅིག་བལྟ་དགོས་བསམ་ཅིག་བརྟག་དཔྱད་ཅིག་དེ་ཞིབ་འཇུག་ཅིག་བྱེད་དགོས། ག་བ་འདྲ་ཅིག་འགྲོ་གི་འདུག་འདི་ཡོང་མཁན་སུ་རེད་འདུག་འདྲེ་རེད་འདུག་ཡང་ན་ཅིག་མི་རེད་འདུག་ད་ཅིག་བལྟ་དགོས་འདུག་བསམ་གྱི་ནི་ཁོ། ཨོ་ཡ་ད་དགོང་མོ་གཅིག་ལ་དེ་ནས་རྟ་ནོར་ལུག་གསུམ་དེ་ཚོ་མར་འཚོ། དེ་ནས་རི་ནས་ལྷས་ལ་ཕར་བཏགས་བཏགས་ཚར་དེ་ཙམ་པ་འདྲ་ཡིན་ན་དེ་ནས་ད་ སྒོང་བཏུང་དགོས་རེད་བ། སྒོང་འཐུང་། ད་ཁོང་གཉིས་རྩེད་མོ་ཁམས་སངས་ལབ་ཡ་ཡོད་རེད་ཟེར། བུ་མོ་དེ་ལ་འོ་ཡ་ངའི་སྣ་གཅིག་མིག་ཟེར་ཡ་བཟོ་འདྲ། ནམ་རྒྱུན་གྱི་བུད་མེད་གཞན་དང་མ་འདྲ་བ་གི་རྩེད་མོ་ཁམས་སངས་དེ། ད་ནི་ཅིག་ཧ་ཅང་གི་ཅིག་བུ་མོ་ལ་གཞན་ལ་མ་འདྲ་གི་ནུས་པ་ཆེན་པོ་དེ་འདྲ་ཅིག་ཡོད་རེད་ཟེར། ལས་ཀ་ལས་སྟངས་དང་གང་ས་བཅོས་ཏེ་ད་ཁོ་འདུག་སེ་བྱས་སོང་ཟེར། ད་ནི་འོ་ཡ་ཁོ་ལ་ཚུར་བྱམས་པོ་ཞུ་ཡག་པོ་ཞུ་བྱས་ཡོང་གི་འདུག་ཟེར། ཡིན་ན་ཡང་ཁོའི་སེམས་ནང་ལོགས་ནས་ད་ཅིག་ཐེ་ཚོམ་དོགས་པ་ད་བློ་ནི་མ་བདེ་དེ་འདྲ་བྱས་བསྡད་ཀྱི་འདུག་ཟེར། འོ་ད་དེ་ནང་མོ་དངོས་གནས་དྲང་གནས་ད་ག་བ་ཅིག་འགྲོ་གི་འདུག་ད་ཅིག་ཁོ་གི་བརྟག་དཔྱད་ཅིག་དེ་ཞིབ་འཇུག་ཅིག་བྱེད་དགོས་འདུག་བསམ་གྱི། ད་དུས་སུ་དེ་ནི་བུ་མོ་དེ་དེ་ནི་མཚན་གཞུང་ཆུ་ཚོད་2པ་3པ་གཡས་གཡོན་དུ་ཡར་ག་ལེ་ལངས་ཀྱི་དེ་ནི་པ་ནི་མར་ཕྱིན་སོང་ཟེར། ད་ཁོ་ཡང་དེ་ནི་ག་ལེ་ལངས་ཀྱི་ད་རྒྱབ་རྒྱབ་དེ་ནི་རྒྱབ་ག་ཨོ་ཡ་རྗེས་ལ་བཀར་སོང་པ་ཡིན་ཟེར། རྗེས་ལ་བཀར་འགྲོ་དུས་ཙམ་པ་འདྲ་ཡིན་ན་ད་དེ་ནི་ཕར་ཕར་ཕྱིན་སོང་ཟེར། ཕར་ཕར་འགྲོ་དུས་ཙམ་པ་ད་ཅིག་ཕར་ཙི་ལྟ་བ་སླེབས་དུས་ཙམ་པ་ད་རྦད་དེ་རྣམ་པ་དེ་འགྱུར་སོང་ཟེར། རྣམ་པ་འགྱུར་སོང་ཟེར། རྣམ་པ་འགྱུར་ནས་ད་རྣམ་པ་སུ་འདྲ་ཅིག་ལ་སྤྲུལ་ཟེར་དགོས་ཡོད་ན་འདྲ་ག་འདྲས་ཅིག་འདུག་ཟེར་ན། ད་སྔོན་མ་ཁོ་གི་མནའ་མ་དེ་གིས་ལབ་པ་ནང་བཞིན་དེ་ནི་རི་དྭགས་ཅིག་སེང་གེ་གི་རྣམ་པ་འདྲ་བོ་ཅིག་སེང་གེ་དེ་ལ་ཡང་ཕར་བལྟས་དུས་ཙམ་པ་ད་སེང་གེ་ལ་ཅིག་སྤུ་དང་ཡང་གཟུགས་པོ་ལ་ཨེ་འདྲས་མང་པོ་ཡོད་རེད་བ། ད་དེ་སྤུ་གང་ཅིག་མི་འདུག་སྤུ་མེད་འཇོག་གི་ཨེ་འདྲས་ཀྱི་སེང་གེ་ཆེན་པོ་འདྲ་ཅིག་ཕར་བལྟས་དུས་ཙམ་པ་ད་ཅིག་ཧ་ཅང་གི་རི་དྭགས་དམིགས་བསལ་གྱི་རི་དྭགས་ཅིག་སེང་གེ་ཡིན་ཟེར་ན་ཟེར་ཡ་མེད་དེ་འཇོག་མགོ་དེ་ཚོ་ནི་སེང་གེ་ཡིན་པའི་བཟོ་འདྲ། ད་དེ་འདྲས་ཀྱི་རི་དྭགས་ཅིག་ལ་སྤྲུལ་པ་བྱས་ཟེར་དགོས་ཀྱི་ན་དེ་འདྲས་འདྲ་བོ་ཅིག་ལ་ཕར་འགྱུར་སོང་ཟེར། དེ་འདྲས་ཅིག་འགྱུར་འགྲོ་དུས་ཙམ་པ་འདྲ་ཡིན་ན། ད་དེ་ནས་ཕར་ཕྱིན་སོང་ཟེར། ཨོ་དེ་ནས་རི་འདྲ་ཅིག་ཕ་ཕྱོགས་དེ་ན་ད་ཡ་ཅིག་སྡེ་འདྲ་ཅིག་ཡོད་ས་རེད། ཕ་ཕྱོགས་དེ་ན་སྡེ་བ་ད་ཡང་འབྲོག་པ་གི་འབྲོག་སྡེ་ཡོད་ས་རེད། རི་ཕ་ཕྱོགས་དེ་ན་ད་དུ་བ་ཅིག་ལ་ཕར་ཕྱིན་སོང་བསམ་བསམ་འདྲ་བྱས་སོང་ཟེར། ཨོ་ཡ་ད་ཁོ་རྒྱབ་རྒྱབ་འགྲོ་ཕོད་ཡོད་ས་མ་རེད། དེ་ན་མོ་རྒྱབ་རྒྱབ་འགྲོ་ཕོད་ཡོད་ས་མ་རེད། ད་ཚུར་ཡོང་ད་དངོས་གནས་དྲང་གནས་ད་ཁོ་ཅིག་བློ་མ་བདེ་དེ་ད་འཇིགས་སྐྲག་དང་སྐྲག་སྣང་ཅིག་འདར་སིག་སིག་བྱས་ཅིག་ཉལ་བསྡད་པ་ཡིན་ཟེར། ཉལ་དུས་ཙམ་པ་འདྲ་ཡིན་ན་ཅིག་ཡང་ཞོགས་ཀས་ཆུ་ཚོད་དེ་རིགས་ཀྱི་ཆུ་ཚོད། ད་ནམ་རྒྱུན་ཚོད་སླེབས་ཀྱི་རེད་བ། དེ་ནི་ཆུ་ཚོད་ག་ཚོད་ཚོད་སླེབས་ཀྱི་ཡོད་ན་ཞོགས་པ་ཡང་ག་ལེ་ས། དེ་ནི་ནམ་མ་ལངས་པ་སྔོན་ནས་ཚུར་ག་ལེ་སླེབས་ཀྱི་ཡང་དེ་ན་མར་ཉལ་སོང་ཟེར། ནམ་ཚོད་སླེབས་དུས་ཙམ་པ་ན་ཡང་རང་འཇགས་ཀྱི་ད་ལྟ་བུ་མོ་དེ་ཆགས་བསྡད་ཡ་ཟེར། ཨོ་ཡ། རྣམ་པ་མཛེས་པོ། ཨོ་ཡ་ལས་ཀ་འཇོན་པོ་ཡོད་ས་རེད། ད་རྣམ་པ་དེ་ཚོ་ཧ་ཅང་གི་མཛེས་པོ་ཡོད་རེད་ཟེར། ཨོ་ཡ་ད་དེ་འདྲས་ཅིག་ཚུར་ད་དེ་ན་ནམ་རྒྱུན་ད་ལྟ་སླེབས་འདུག་ཟེར། ག་གེ་ཅིག་མི་འདུག་ཟེར། ཨོ་ཡ་ཁོ། ད་གང་ཅིག་བློ་བདེ་ཡོད་ས་མ་རེད། དངོས་གནས་ད་ཁོས་ཀྱི་ད་རྒན་མོ་འདི་ཅིག་འདྲེ་འདྲ་བོ་ཅིག་ད་མ་རུངས་པ་ཡང་ན་གཞི་བདག་མ་རུངས་པ་འདྲ་བོ་ཅིག་ཡང་ན་འདྲེ་འདྲ་བོ་ཅིག་ད་ཅི་ཡིན་ན་ཡིན་ཡིན་ས་རེད་ཅེ། ད་ག་རེ་བྱེད་དགོས་འདུག་བསམ་གྱི་ད་ཁོ་སེམས་ནང་ལ་ཧ་ཅང་གི་དངངས་སྐྲག་འཇིགས་སྐྲག་དེ་འདྲ་ཅིག་ལངས་པ་རེད་ཟེར། ལངས་ཀྱི་ད་ཡར་ཨོ་ཡ་དེ་ནས་ཡར་ལངས་ལངས་ཚར་དུས་ཙམ་པ་ད་ནོར་དེ་ཚོ་བཞོ་དགོས་ཟེར་དགོས་ས་རེད། ནོར་དེ་ཚོ་བཞོས། དེ་ནས་ཡར་ཅིག་རི་མགོ་ལ་ཡར་ནོར་དེ་ཚོ་ད་ནོར་ལུག་གསུམ་དེ་ཚོ་ཡར་ཨོ་ཡ་དེད་དགོས་རེད་བ། དེད་རྩིས་བྱས་ད་དུས་སུ་ཅིག་ནོར་དེ་ཚོ་ཕར་བཏང་དུས་སུ་བྱས་ཡོང་དུས། དེ་ནས་ཞོགས་པ་དེ་ན་ལ་དེ་ནས་ལྕགས་མོ་མི་མདའ་ལྔ་ཙམ་ཅིག་དེ་འདྲས་སླེབས་འདུག་ཟེར། ལྕགས་མོ་མི་མདའ་ལྔ་ཙམ་ཅིག་སླེབས་འདུག་ཟེར། བུ་ནུའི་ཚར། དེ་ཁོ་གིས་ད་ལྕགས་མོ་མི་མདའ་དེ་ཚོ་ལ་ཕར་སྐད་ཆ་འདྲ་ཅིག་བཤད་དུས། ལྕགས་མོ་མི་མདའ་དེ་ཚོ་འདྲ་ཡིན་ན་ད་མི་མདའ་ལྔ་དྲུག་ཙམ་ཅིག་འདུག་ཟེར། དེ་ལུང་པ་ཕ་ཇོ་གི་མི་རེད་འདུག་ཟེར། ལུང་པ་ཕ་ཇོ་དེ་ཚུར་ཇོ་ལ་ཡོང་། ད་མདོ་དགོང་འདྲ་ཡིན་ན་ད་ཁོང་ཚོའི་གི་ལྷས་ཀྱི་ནང་ལོགས་ལ། ད་དེ་འདྲའི་གི་ཧ་ཅང་གི་སྲོག་ཆགས་མ་རུངས་པ་ཟེར་དགོས་ཀྱི་ཡོད་ན་འདྲ། གཅན་གཟན་མ་རུངས་པ་ཞིག་སླེབས་སོང་ཟེར། ད་དེ་གི་ནོར་མང་པོ་ཅིག་བསད་སོང་ཟེར། ད་ཁ་ཚོན་གྱི་སྔོན་ནས་ནི་དེ་འདྲའི་བསད་འགྲོ་གི་འདུག་ནོར་དེ་ཚོ་འདྲ་ཡིན་ན་ད་ཅིག་བསད་ཐེངས་རེ་རེ་ལ་ནོར་30 40དེ་འདྲའི་བསད་འགྲོ་གི་འདུག་ད་དེ་ནོར་ཟ་འགྲོ་གི་འདུག་ད་ཅིག་རི་དྭགས་ཀྱི་རྣམ་པ་དེ་འདྲ་ཡིན་ན། དེ་ནས་ཅིག་མགོ་གི་རྣམ་པ་དེ་སེང་གེ་གི་རྣམ་པ་ཡོད་པ་ཅིག་ལ་ཅིག་རི་དྭགས་དམིགས་བསལ་བ་ཅིག་གཟུགས་པོའི་སྒང་ལ་སྤུ་དེ་ཚོ་ནི་ཞེ་པོ་མེད་དེ་འཇོག་འདྲ་བོ་ཅིག་ཕར་རྣམ་པ་དེ་དེ་འདྲའི་གི་རི་དྭགས་ཅིག་སྲོག་ཆགས་ཅིག་འདུག་ད་དུ་བ་གི་མཐོང་ཡ་ཨ་འདུག་ཁྱེད་ཚོའི་གི་རྟ་ནོར་ལུག་གསུམ་སེམས་ཅན་དེ་ཚོ་བདེ་པོ་འཚམ་པོ་ཨེ་རེད། ཟ་ཉལ་གི་ཨེ་འདུག་ཟེར་ཡ་སོང་འདྲ། ད་དེ་འདྲའི་ཁོ་ལ་སྐད་ཆ་ཅིག་དྲིས་སོང་ཟེར། ཨོ་ད་བུ་མོ་དེ་གས་དེ་སོ་སོ་གོ་དུ་ཡོད་ས་རེད། ཕ་ནི་བལྟས་དུ་ཡོད་རེད་བ། ཨོ་ད་ཁོ་གི་ཁ་གས་ཅིག་མི་འདུག་ད་དེ་འདྲའི་མཐོང་མ་སོང་། ཨོ་ད་ཁོ་གི་རྟ་ནོར་ལུག་གསུམ་སེམས་ཅན་དེ་བདེ་མོ་འཚམ་པོ་ཡིན། སུ་འགྲོ་ཉིན་གཏམ་འགྲོ་ཉིན་སུ་གཅིག་མི་འདུག་ཧ་ཅང་གི་བདེ་འཇགས་རེད་ཟེར་ཡ་སོང་འདྲ། ད་དུས་སུ་ལབ་ཡིན་ཟེར། དུས་སུ་ལབ་ཡོང་དུས་ཙམ་པ་འདྲ་ཡིན་ན། དེ་ནས་ད་ཁོ་ཧ་ཅང་གི་སེམས་ནང་ལོགས་ལ་ད་འཇིགས་སྐྲག་ཆེ་རུ་ཕྱིན་ཡོད་ས་རེད། ད་ག་རེ་རེད་ཟེར་ན་སྲོག་ཆགས་མ་རུངས་པ་ཅིག་འདུག་ཟེར། མགོ་དེ་སེང་གེ་གི་རྣམ་པ་ཡིན་པ་ལ་གཟུགས་པོ་དེ་འདྲའི་འདྲ་བོ་ཅིག་འདུག་ཟེར། ཚུར་མི་དེ་ཚོ་གི་ལབ་འདི་ཁོའི་སེམས་ནང་ལ་སྐྲག་པ་རེ་འདྲ་ཅིག་ཤར་ཡོད་ས་རེད། ཨོ་ད་ང་གི་རྒན་མོ་ང་གི་ མནའ་མ་འདི་ད་དེ་འདྲའི་གི་རྣམ་པ་འདྲ་ཅིག་ཡོད་དེ་དེ་ད་100%་དེ་ཕ་གིར་ཕྱིན་ཅིག་རྟ་ནོར་ལུག་གསུམ་དེ་ཚོ་ཟད་འགྲོ་གི་ཡོད་ས་རེད། ད་འདི་ཡིན་དེ་ཨ་བསམ་བསམ་འདྲ་ཁོའི་སེམས་ནང་ལ་སྣང་བ་ཅིག་ཤར་སོང་། དེ་ཡིན་ན་ཡང་ད་དེ་ཕ་ནས་མཐོང་དུ་ཡོད་རེད་བ། ཁོས་དེ་ནས་སྐད་ཆ་བཤད་དེ་དེ་ཨོ་ད་དེ་ཚོ་ཅིག་ཧ་གོ་ཁ་རྣམ་འགྱུར་རྐང་གཅིག་ད་ཁོས་བསྟན་ཡོད་ས་མ་རེད། སེམས་ནང་ལ་ནི་ཅིག་དྲ་བཤད་དུ་ཡོད་རེད། དེ་ན་ཨོ་ད་ག་གེ་ཅིག་མཐོང་ཡ་མི་འདུག་དེ་འདྲའི་སོང་འདྲ་ང་ཚོའི་རྟ་ནོར་ལུག་གསུམ་ནི་བདེ་མོ་ཚོམ་པོ་ཡིན། ངས་མཐོང་མ་སོང་། ལུང་པ་དེའི་ནང་ལོགས་ན་ཚུར་སླེབས་མ་སོང་ཟེར་ཡ་ཟེར་འདྲ་ད་ཁོས་དེ་ཚོ་ལ་ལབ་ཡིན་ཟེར། དེ་ནས་དེ་ཚོ་ཕར་ཁ་སྐོར་གྱི་དེ་ནས་ཕར་ཕྱིན་སོང་ཟེར། ཨོ་ཡ་དེ་ནས་ཁོ་ད་ཉི་མའི་སྐབས་ན་ད་རི་མགོ་ལ་ཡར་འགྲོ་དགོས་རེད་བ། རྟ་ནོར་ལུག་གསུམ་འཚོ་སྐྱོང་བྱེད་ག་འགྲོ། དགོང་དག་མར་འགྲོ་དེ་འདྲས་བྱས་དེ་དེ་ད་ཁྱི་དངངས་སྐྲག་ཞེ་པོ་ཅིག་ཅིག་སེམས་ནང་ལོགས་ལ་མ་བདེ་བ་འདྲ་བོ་ཅིག་འདུག་ཟེར། ད་ཉི་མ་གཉིས་གསུམ་ཙམ་རེད་དེ་ཡང་བསྐྱར་གྱི་ད་ལུང་པ་དེ་གི་ནང་ལོགས་ནས་ཚུར་ཡང་བསྐྱར་གྱི་སྐྱ་མི་མི་མདའ། ཨོ་ཡ་ད་དེ་འདྲས་ཅིག་སླེབས་སོང་ཟེར། ཁ་ཤས་ཅིག་ད་ཁ་ཤས་ཅིག་སླེབས་དེ་ཡང་སྐད་ཆ་ག་འདྲས་དྲིས་འདུག་ཟེར་ན། དེ་ནང་ཡིག་སྒོ་ནས་ད་དུ་བ་ཚུར་སླེབས་སོང་། ད་ཁོང་ཚོས་དེ་དེ་བརྩམས་པ་འདྲ་ཡིན་ན་དེ་ནས་དེ་གི་སྲོག་ཆགས་མ་རུངས་པ། དེ་གི་གཅན་གཟན་མ་རུངས་པ་དེ་དུ་བ་ཚུར་ཅིག་བོས་པའི་བཟོ་འདྲ་ཚུར་བྲོས་པའི་བཟོ་འདྲ་བྱས་སོང་ང་། ད་ཁོ་ཨོ་ཡ་དེ་ན་100%་ལུང་པ་དེའི་ངོ་སྦྱོར་ཕྱིན་སོང་བསམ་བསམ་འདྲ་བྱས་སོང་། གས་མཐོང་མ་སོང་ཟེར་ཡ་བཟོ་འདྲ་ཡང་བསྐྱར་སྐད་ཆ་དྲིས་ཡོང་གི་འདུག་ཟེར། ཁོས་ག་གས་ཅིག་མཐོང་མ་སོང་། ཁོས་གི་རྟ་ནོར་ལུག་གསུམ་སེམས་ཅན་ནི་སྔོན་མ་ནང་གི་བདེ་མོ་བདེ་རྐྱང་ཡིན། འཚམ་པོ་ཡིན། ཨོ་ཡ་ད་དེ་ན་ནི་དེ་འདྲའི་གི་སྲོག་ཆགས་སུ་གཅིག་ཡོང་ཉེན་མི་འདུག་ད་རང་ཚོ་ཅིག་ལུང་པ་གཞན་དག་ལ་བཙལ་ག་རྒྱུགས་ཟེར་ཡ་བཟོ་འདྲ་ད་འདུག་སེ་ལབ་རྒྱག་པ་ཡིན་ཟེར། འདུག་སེ་ལབ་ཀྱི་ད་འདུག་སེ་བསྡད་བསྡད་དེ་བརྩམས་པ་འདྲ་ཡིན་ན། དེ་ནས་ཉི་མ་གཅིག་ལ་ད་ཁོ་གི་འདི་ཅིག་ངུས་གི་ད་རྒན་མོ་ཟེར་དགོས་ཀྱི་ཡོད་ན་འདྲ། མནའ་མ་འདི་རེད་འདུག་མི་འདུག་ཅིག་ལྟ་དགོས་ཀྱི་འདུག་བསམ་གྱི་ད་དགོང་དག་མར་ཉལ་ཚར་དེ་ཡང་ཅིག་ག་རེ་འདྲ་ཅིག་བྱེད་ཀྱི་འདུག་ཅིག་ལྟ་དགོས་བསམ་གྱི་ད་ཁོ་རྒྱབ་རྒྱབ་ལ་ད་འགྲོ་དགོས་འདུག་བསམ་པ་རེད་ཟེར། ཨ་ནི་མར་ཉལ། ཨོ་ཡ་ཉལ་ཚར་དེ་ད་དེ་ནམ་གྱི་ལྟ་དུ་འགྲོ་གི་རེད་བ། ཁོས་ཀྱི་མནའ་མ་ཆུང་མ་དེ། ཨོ་ཡ་ཁྱོད་ཚོ་གཉིས་པ་དང་གསུམ་པ་ཡིན་ཡོང་ལ་འགྲོ་གི་རེད་བ། ད་ཏོག་ཙམ་ག་ལེ་ལངས་ཀྱི་ཕྱིན་སོང་ཟེར། ད་ནི་ཁོ་ཨོ་ཡ་རྒྱབ་ལོགས་ནས་རྒྱབ་ལོགས་ནས་ད་ཅིག་ག་ལེ་བལྟས་ཀྱི་ཕྱིན་པ་ཡིན་ཟེར། བལྟས་ཀྱི་འགྲོ་དུས་ཙམ་པ་ནས་ན་100%་གི་ད་ལུང་པ་དེ་ན་ཕྱིན་སོང་ཟེར། ལུང་པ་དེ་ན་འགྲོ་དུས་ད་སྲོག་ཆགས་སེམས་ཅན་ཐམས་ཅད་ཟ་གཏུབ་ད་འདུག་སེ་འདྲ་མི་འདྲ་བྱེད་ཀྱི་དེ་ནས་འདུག་སེ་བྱེད་བསྡད་ཀྱི་འདུག་ཟེར། ཨོ་ད་100%་ངེད་ཀྱི་རྒན་མོ་འདི་ད་ཅིག་སྲོག་ཆགས་མ་རུངས་པ་སུ་འདྲེ་འདྲ་ཅིག་ཡིན་ན་ད། ཅིག་དམ་སྲི་འདྲ་ཅིག་སུ་འདྲ་ཡིན་ན་ད། ཡང་ན་གཞི་བདག་ཡིན་ན་ཡང་ན་འདྲེ་ཡིན་ན་ད་ཅིག་ཡིན་ས་རེད་བཞག་ད་དེ་100%་རེད་བཞག་བསམ་གྱི་ཁོའི་སེམས་ནང་ལོགས་ནས་ཐག་གཅོད་བྱས་བཞག་པ་ཡིན་ཟེར། ད་ནི་ཁོ་མགྱོགས་པོ་མགྱོགས་པོ་ཚུར་སླེབས། ད་མགྱོགས་པོ་མགྱོགས་པོ་ཚུར་སླེབས་ད་ཉལ་བསྡད་པ་ཡིན་ཟེར། ཧ་རྐང་ཅིག་མ་གོ་ཁ་བྱས་ཅིག་ཏོག་ཙམ་ཉལ་བསྡད་པ་ཡིན་ཟེར། ཏོག་ཙམ་ཉལ་བསྡད་དེ་ཙམ་པ་འདྲ་ཡིན་ན། དེ་ནི་ད་ཁོ་ནམ་རྒྱུན་རྟ་ནོར་ལུག་གསུམ་འཚོ་སྐྱོང་བྱེད་ག་རི་མགོ་ལ་འགྲོ་མཁན་དེ་ཁོ་རེད་བ། བསྡད་མཁན་དེ་ད་ལྟ་བུ་མོ་དེ་རེད་བ། ད་ཉི་མ་གཅིག་ལ་བུ་མོ་དེ་གིས་ད་མོ་རི་ལ་ཅིག་འགྲོ་དགོས་ཀྱི་འདུག་ཟེར། རྟ་ནོར་ལུག་གསུམ་དེ་ཚོ་ཅིག་འཚོ་ལ་ཅིག་འགྲོ། དེ་རིང་ཁྱོད་ཅིག་སྡོད་ཤོག་ཟེར་ཟེར། ཨོ་ཡ་ཟེར། ད་ཁོ་བསྡད་དེ་ད་ཅིག་དེ་ཚོ་ནོར་དང་།